ཨོ་ལགས་སོ། ད་དེ་རིང་སློབ་ཚན་འགོ་ཚུགས་ཡ་ཡིན། ཨ་ནི་དྲ་ཐོག་ནས་གསན་གཟིགས་གནང་མཁན་སློབ་ཕྲུག་ཆ་ཚང་གིས་ཨ་ནི་ཡག་པོ་ཅིག་རེད་བ། ཨ་ནི་གཟིགས་པ་དང་གསན་པ། ཨ་ནི་ཡག་པོ་ཅིག་གནང་རོགས་ཞེས་ཟེར་ཏེ་ཞུ་ཡ་ཡིན། ད་དེ་རིང་སློབ་ཚན་འདྲ་བོ་དེ་ཁ་སང་སློབ་ཚན་དེ་ནས་མར་རྒྱུན་མཐུད་ཞུ་ཡ་ཡིན། ཨ་ནི་ཁ་སང་སློབ་ཚན་ག་རེ་ཅིག་འགྲོ་རེད་ཟེར་བ་ཡིན་ན། ད་ང་ཚོ་ས་སྐྱ་ལེགས་བཤད་སྐོར་ལ་རེད། ས་སྐྱ་ལེགས་བཤད་སྐོར་ལ་ཉི་མ་དང་པོ་དེ་ག་རེ་ཟེར་ན། ས་སྐྱ་ཀུན་དགའ་རྒྱལ་མཚན་གྱི་རྣམ་ཐར་མདོར་བསྡུས་ཅིག་གཟིགས། དེ་ནས་ཉི་མ་གཉིས་པ་འདི་ལ་ཨ་ནི་ས་སྐྱ་ལེགས་བཤད་རེད་བ། སྤྱིར་བཏང་ལེགས་བཤད་ཀྱི་དོན་དག་འདྲ་བོ་ཅིག་ད་རྒྱས་བསྡུས་འདྲ་བོ་ཅིག་སྙིང་གི་སྒོ་ནས་མར་ཞུས་པ་རེད། དེ་དང་མཉམ་དུ་ལ་ཨ་ནི་ས་སྐྱ་ལེགས་བཤད་དེ་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ད་ཤོ་ལོ་ཀ་གསུམ་འདྲ་བོ་ཅིག་འགྲོ་བ་རེད་བ། ད་དེ་རིང་འདི་ནས་མར་མུ་མཐུད་ད་ཚིག་རེད་བ། དོན་དག་འདྲ་བོ་དེ་དག་ཏོག་ཙམ་ཉུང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 ་ཐོག་ནས་མར་ཞུས་ནས་འགྲོ་བཞག་ཡིན་ད། ད་སྤྱིར་བཏང་ང་ཚོ་ཞུ་ཡག་གི་ད་དེ་རིང་གི་ས་སྐྱ་ལེགས་བཤད་ཀྱི་སྐོར་འདྲ་བོ་ཅིག་ཞུས་ཡོང་དུས། ད་སྤྱིར་བཏང་ནས་ཁ་སང་ཁེ་ཉིན་ཏེ་ཏེ་ཞུས་ཚར་རེད་བ། ད་དེ་རིང་ང་ཚོ་ཞུ་ཡག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་རེད་བ། རབ་བྱེད་བཞི་པ་ཟེར། ཨ་ནི་རབ་བྱེད་ལྔ་པ་ཟེར། ཨ་ནི་རབ་བྱེད་དྲུག་པ། འོ་ད་དེ་གསུམ་པོ་དེ་ཅིག་ཞུ་གི་ཡོད་རེད་བ། ད་ཆ་ཚང་འགྲོ་གི་ཡོད་ན་མེད་ན་དུས་ཚོད་ལ་ལྟ་གི་འདུག་ཟེར་རེད་བ། ཨ་ནི་ཆ་ཚང་འགྲོ་ན་ཆ་ཚང་ཞུ། ཨ་ནི་འདི་གསུམ་པོ་དེ་འགྲོ་ཚར་སོང་ན། ད་འདི་ནི་གོ་དཀའ་འདྲ་བོ་དེ་ནི་ང་འདི་ནི་མར་ཡིག་པང་ཐོག་ནས་མར་རེད་བ། ཡི་གེའི་ཐོག་ནས་མར་ཡི་གེ་བྲིས་ཡ་དང་། དེ་དང་མཉམ་དུ་ལ་འགྲེལ་བཤད་ཞུ་གི་ཞུ་གི་ད་དེ་ནི་མར་ཀློག་ཡ་གི་འཆར་གཞི་འདྲ་བོ་ཅིག་ཡིན། དེ་ཟེར་ཡ་དེ་ད་སྤྱིར་བཏང་ཟེར་ཡ་ན་ས་སྐྱ་ལེགས་བཤད་ཁ་སང་ང་ཚོ་ག་རེ་འགྲོ་གི་ཟེར་བ་ཡིན་ན། ས་སྐྱ་ལེགས་བཤད་དེ་ལ་ཨ་ནི་མཁས་པ་དག་པ་འགྲོ་གི་རེད། ད་ས་སྐྱ་ལེགས་བཤད་དེ་ལ་སྤྱིར་བཏང་ཟེར་ཡ་ན་རབ་བྱེད་ཟེར་ནས་དགུ་ཡོད་རེད་བ། རབ་བྱེད་དགུའི་ནང་ནས་ཁ་སང་ག་རེ་འགྲོ་གི་ཟེར་ཡ་ན། མཁས་པ་དག་པ། ཨ་ནི་ཡ་རབས་བརྟག་པ། བླུན་པོ་བརྟག་པ་རེད་བ། དེ་གསུམ་འགྲོ་བ་རེད། ད་དེ་རིང་ག་རེ་ཞུ་རོགས་ཟེར་བ་ཡིན་ན། ཨ་ནི་པདྨ་བརྟག་པ་ཟེར། དེ་ནས་ངེས་འཇོག་བརྟག་པ་ཟེར། ཨ་ནི་འདི་རང་བཞིན་བརྟག་པ་ཟེར་བ། ད་རབ་བྱེད་དྲུག་པ་དེ་རང་བཞིན་བརྟག་པ་རེད་བ། འོ་དེ་འདྲས་ཀྱི་རེད་བ། ད་ཁ་སང་ང་ཚོ་གསུམ་འགྲོ་ཚར་རེད། དེ་རིང་གསུམ་འགྲོ་རེད་བ། ད་དེ་ནས་ག་རེ་ལྷག་ཡོད་ཟེར་ན། རབ་བྱེད་ད་དུང་ཡང་བསྐྱར་གསུམ་ལྷག་ཡོད་རེད་བ། ད་གསུམ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་མི་རིགས་བརྟག་པ་ཟེར་བ་ཅིག་དང་། བྱ་བ་བརྟག་པ་ཟེར། ཕྱོགས་བརྟག་པ་ཟེར་བ། བརྟག་པ་དགུ་ཡོད་པའི་ནང་ནས་ད་དེ་རིང་ང་ཚོ་ཞུ་ཡ་འདྲ་བོ་ཅིག་ད་གསུམ་འདྲ་བོ་ཅིག་ཞུ་ག་རེད། དེ་ཟེར་ཡ་དེ་ད་སྤྱིར་བཏང་ཟེར་ཡ་ན་ས་སྐྱ་ལེགས་བཤད་འདི་ཁོ་རང་གི་ད་བརྗོད་བྱའི་ཆ་ནས་ཆ་བཞག་ན། ད་ལེའུ་གི་ཆ་ནས་ཆ་འདྲ་བོ་ཆ་བཞག་པ་ཡིན་ན་ནི། ཨ་ནི་ད་རབ་བྱེད་དགུ་ཟེར། རབ་བྱེད་དགུ་ཟེར་ཡ་ད་ཁ་སང་དང་པོ་གསུམ་འགྲོ་ཚར་བ་རེད། ད་དེ་རིང་གསུམ་ཟེར་བ། རབ་བྱེད་དགུ་ཟེར། ཨ་ནི་བརྗོད་བྱ་ཡི་དོན་གྱི་ཆ་ནས་ཆ་བཞག་པ་ཡིན་ན། ད་འཇིག་རྟེན་ཡ་རབས་ཀྱི་ལུགས་དང་། ཨ་ནི་དམ་པའི་ལྷ་ཆོས་ཀྱི་ད་བསླབ་བྱ་མང་པོ་ཅིག་བསྟན་ཡོད་རེད་བ། འོ་དེ་ཟེར། ད་ཡང་ས་སྐྱ་ལེགས་བཤད་འདི་ང་ཚོ་སྐད་རིགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། སྐད་རིགས་མང་པོའི་ཐོག་ནས་གནས་བསྡད་པ་ཅིག་རེད་ཤག་བོད་སྐད་གཅིག་པོ་རེད་མི་འདུག་རེད་བ། དང་པོ་ས་སྐྱ་ཀུན་དགའ་རྒྱལ་མཚན་གྱིས་ང་ཚོ་བོད་སྐད་ཐོག་ལ་བརྩམས་པ་རེད། དེ་ཡིན་ནའི་ཕྱིས་སུ་ཡང་ཁོ་ས་སྐྱ་ལེགས་བཤད་ཟེར་བ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་དང་ལེགས་བཤད་རྨད་དུ་བྱུང་བ་དེ་ཡིན་གསུངས་ཡོང་ཙང་། ཨ་ནི་ད་མི་རིགས་གཞན་པའི་གི་རེད་བ། ད་ལེགས་བཤད་ལ་ལེགས་བཤད་དེ་ཐོག་ནས་མི་རིགས་གཞན་པའི་མཁས་དབང་དེ་ཚོ་གིས་ཁོ་རང་ཚོ་གི་ཕར་ཨ་ནི་ག་རེ་སྐད་རིགས་ལ་བསྒྱུར་བཞག་པ་འདྲ་བོ་ཆ་བཞག་པ་ཡིན་ན་ད། དེ་ཡོད་ས་རེད། རེད་བ། སོག་པོ་སྐད་ལ་ཡོད་རེད། རྒྱ་མི་སྐད་ལ་ཡོད་ས་རེད། དེ་ག་ནང་བཞིན་ཡིན་ནའི་ག་རེ་དབྱིན་ཇི་དང་ཧྥ་རན་སི་སྐད་དེ་ཚོ་ལ་བསྒྱུར་བཞག་པ། ད་ལྟ་དེ་དང་དེ་དང་ལ་སོགས་པའི་གི་ད་ཨ་ནི་མི་རིགས་གཞན་གྱི་ཕར་སྐད་ལ་བསྒྱུར་བཞག་ནས་དེ་འདྲའི་གི་མང་པོ་ཅིག་ཡོད་ས་རེད། རེད་བ། འོ་དེ་འདྲ་ཡོད་རེད། འོ་དེ་ཞིག་རེད་བ། ད་དེ་མང་པོ་བཤད་མི་དགོས་པ་ཞིག་རེད་བ། ད་ས་སྐྱ་ལེགས་བཤད་ཁོ་རང་གྲུབ་སྟངས་འདྲ་བོ་ཅིག་བྱས་ཟེར་བ་ཡིན་ན་དེ་འདྲ་ཅིག་རེད་ཞིག་རེད་བ། དེ་ཞིག་ད་ཁ་སང་ང་ཚོས་གསུམ་འགྲོ་ཟེར་བ། ད་དེ་རིང་ང་ཚོས་འདི་ནས་རེད་བ། དང་པོ་པདྨ་བརྟག་པ་ཟེར་བ། ཁོ་རང་རབ་བྱེད་འདི་ག་ནས་ཡོང་བ་རེད་ཟེར་བ་ན། རབ་བྱེད་བཞི་པ་པདྨ་བརྟག་པ་ཟེར། ད་པདྨ་ཟེར་བ་དེ་ང་ཚོ་འདྲེས་མ་རེད་བ། ག་རེ་སྤེལ་གི་ཡོད་ཟེར་བ་ན། མཁས་པ་དང་བླུན་པོ་གཉིས་རེད་བ། མཉམ་དུ་མཉམ་དུ་ལ་བརྟག་པ་རེད་བ། འོ་དེ་ལ་པདྨ་བརྟག་པ་ཟེར་བ། པདྨ་ཟེར་བ་དེ་འདྲེས་མ་དང་འདྲེས་མ། ཨ་ནི་དངོས་པོ་གཉིས་མཉམ་དུ་དབྱེ་བསྡུར་བྱེད་པ་དེ་ལ་པདྨ་ལབ་དགོས་རེད་བ། ཨ་རེད། དེ་ཟེར་ཡོང་དུས་ད་འདི་ལ་ཨ་ནི་ག་རེ་ཡོད་ཟེར་བ་ན། ཤོ་ལོ་ཀ་དང་པོ་འདི་ཨ་ནི་ག་རེ་ཡོད་ཟེར་བ་ན། ད་པདྨ་བརྟག་པ་ཟེར་རེད་བ། རབ་བྱེད་ཁོ་རང་གི་མིང་ལ། དེ་ཟེར་ཡང་ད་འདི་རེད་བ། ཡོན་ཏན་ཆུང་ན་ང་རྒྱལ་ཆེ་ཟེར་བ་དང་། དང་པོ་ཅིག་ཀློག་བྱས་པ་ཡིན་ན་རེད་བ། ཡང་བློ་མི་ཞན་གྱི་སློབ་ཕྲུག་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་བོ་ཅིག་ཁྱད་པར་ཅིག་ཡོད་རེད་བ། ད་ཡོན་ཏན་ཆུང་ན་ང་རྒྱལ་ཆེ། མཁས་པར་གྱུར་ན་དུལ་བར་གནས། ཆུ་ཕྲན་རྟག་ཏུ་ཀུ་ཅོ་ཆེ། རྒྱ་མཚོ་ཅ་ཅོ་ག་ལ་སྒྲོག་ཁ་རྐྱང་གཡོ་སྒྱུ་ཆེ་དྲགས་ན། རེ་ཞིག་གྲུབ་ཀྱང་ཐ་མར་བརླག་ད་ངས་ཡི་ད་ལྟ་ཐ་མར་བརླག་ཟེར་བའི་གི་ཐ་མར་ཟེར་ཡ་དེ་ངས་ཡི་རྟགས་སུ་བརྒྱབ་བཞག་ཡོད་རེད་བ། རྒྱུ་མཚན་གང་ཡིན་ཟེར་ན། ད་འདི་ཐ་མར་ཟེར་ཡ་ཅིག་འདུག་བ། འདི་ཁོ་རང་སློབ་ཚན་ནང་ལ་འདི་མཐའ་གཅིག་པོ་རེད་ཤག་རེད་བ། སྔོན་འཇུག་དང་རྗེས་འཇུག་ག་ཁྱད་ཅན་མེད་འཇུག་འོ་དེ་འདྲ་ཅིག་རེད་ཤག་རེད་བ། འདི་རེ་ཞིག་གྲུབ་ཀྱང་ཐ་མར་བརླག་ཟེར་ཡ་དེ། ཐ་མར་ཟེར་ཡ་དེ་མཐའ་གཅིག་པོ་རེད། རེད་བ། འོ་དེ་བྱས་ཡོང་དུས་ཐ་མར་ཟེར་ཡ་དེ་ང་ཚོ་རྗེས་མ་སོ་སོ་གི་བརླག་འགྲོ་གི་རེད་ཟེར་ཡ་དེ། ཐ་མར་ཟེར་ཡ་དེ་རྗེས་མའི་སྐད་ཆ་གོ་བ་ཡིན་ན། མ་འོ་ཐ་ཐ་འདི་གཅིག་པ་རེད། རེད་བ། ད་ལྟ་ག་རེ་ཟེར་འདི། ལོ་ཏོག་སོ་ཐར་གཞན་གྱིས་བསད་ཟེར་ཡ་དེ་དོན་དག་གཅིག་པ་རེད། རེད་བ། ཡིན་ན་ད་སློབ་ཚན་ཁོ་རང་ནང་ལ་ང་ཚོ་ཐ་ཐ་ཟེར་བ་བྲིས་འདུག་ཐ་ཐ་གཅིག་པོ་རེད་འདུག་ཨ་རེད། ཨོ་ཡ། ད་ང་ཚོ་འདི་རེད་བ། ཁ་རྐྱང་གཡོ་སྒྱུ་ཆེ་དྲགས་ན། རེ་ཞིག་འགྲུབ་ཀྱང་ཐ་མར་བརླག་ཟིལ་པ་དཀར་པོའི་གོང་བུ་ཡིས། ལོ་ཏོག་སོ་ཐར་གཞན་གྱིས་འཚིག་བདག་ཉིད་དཔུང་དུ་བཀོལ་གྱུར་ན། དེ་ཡི་བྱ་བ་ཤེས་པ་དཀོན། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ཉིད་ལྟ་ན་མེ་ལོང་དགོས། ད་འདི་དང་པོ་ང་ཚོ་ཞུ་ཡ་གཅིག་ལ་འདི་གཅིག་འདུག་རེད་བ། ཁ་རྐྱང་གཡོ་སྒྱུ་ཆེ་དྲགས་ན་ཟེར་བ་ད་འདི། ཁ་རྐྱང་གཡོ་སྒྱུ་ཆེ་དྲགས་ན། རེ་ཞིག་འགྲུབ་ཀྱང་ཐ་མར་བརླག་ཟེར་ཡ་དེ་སློབ་ཚན་ཁོ་རང་ནང་ལ་ཐ་གཅིག་པོ་བྲིས་བཞག་རེད་བ། དེ་བྱས་ཡོང་དུས་ང་ཚོ་ཐ་མ་ཟེར་ཡ་དེ་རྗེས་མ་རེད་བ། ཐ་མ་དང་ཐོག་མ་ཟེར་བའི་གི་རེད་བ། ཐོག་མའི་གི་དེ་དྲངས་པའི་ཐ་མ་དེ་ཡིན་ན་ང་ཚོ་ག་རེ་ཆགས་རེད་ཟེར་བ་ན་མ་འོ་ཐ་ཐ་རེད། ཡིན་ན་ཡང་ངའི་སློབ་ཚན་ཁོ་རང་ནང་ལ་ཐ་གཅིག་པོ་བྲིས་བཞག་ཡོང་དུས་ད་ག་རང་བྲིས་བཞག་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན་འདི་ཐ་མ་བརླག་ལབ་ཡོང་དུས་ད་རྗེས་མ་བརླག་འགྲོ་གི་རེད་ཟེར་ཡ་དེ། རྗེས་མ་སོ་སོ་བརླག་པ་ཟེར་བ་དེ་རང་ཉིད་ཕུང་བའི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་ཡོད་པ་ཡིན་ན་རེད་བ། ཨ་ནི་ཐ་མ་ཟེར་ཡ་དེ་མ་འོ་ཐ་ཐ་འདི་བྲིས་དགོས་པ་འདྲ་བོ་ཅིག་རེད་ཟེར་རེད་བ། ཐ་མ་ཟེར་ཡ་དེ། ཨོ་འདི་ཐ་མ་ཟེར་ཡ་དེ་རེད་བ། ཐ་མར་བརླག་མ་ར་མར་ཟེར་ཡ་དེ་ར་ཟེར། ཐ་མར་བརླག་ཨ་ནི་སོ་སོ་ཕུང་འགྲོ་གི་རེད་ཟེར་གྱི་སྐད་ཆ་བཤད་པ་ན་འདི་བྲིས་དགོས་ཡ་དེ་རེད་བྱ། དེ་ཡིན་ན་ངའི་སློབ་ཚན་ནང་ལ་ཁོ་རང་འདི་ཡོད་ཨང་། འདི་སློབ་ཚན་ནང་བཞིན་བྲིས། དེ་ལ་ཨ་ནི་རྟགས་ཀྱི་རྒྱབ་བཞག་ད་དེ་ལྷན་སྐྱེས་བཟོ་གི། ཨོ་ཡ། ད་དོགས་པ་ཟེར་ན་མི་འདུག་ཨ་ནི་ག་འདི་རེད། ད་སོ་སོ་ལྟ་རྒྱུ་ཟེར་རེད་པ། ད་དེ་བཞིན་ད་ངས་ཀྱི་འགྲེལ་བཤད་ད་དུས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 ་མ་རྒྱབ་ནས་འགྲོ་གི་ཡིན། ད་དང་པོ་དེ་ལ་ག་རེ་རེད་ཟེར་བ་ན། ཡོན་ཏན་ཆུང་ན་ང་རྒྱལ་ཆེ། མཁས་པ་ཆུང་ན་དུལ་བ་གནས། ཆུ་སྐྲངས་རྟག་ཏུ་འགུལ་གྱུར་ཅིང་། རྒྱ་མཚོ་རྒྱས་གྱུར་ག་ལ་འགྲོ་ཟེར་བ་དེ། ཚིག་རྐང་དང་པོ་གཉིས་པོ་དེ་གི་དོན་དག་ཅིག་ཚིག་རྐང་ཐ་མ་གཉིས་འདུག་བ། ཁོ་དེའི་སྙིང་པོ་དེ་གི་ནི་ག་རེ་རེད་ཟེར་བ་ན། ད་དཔེ་རེད་བ། དཔེ། དཔེ་ཟེར་ཡོང་དུས་ད་དང་པོ་དེ་ཡོན་ཏན་ཆུང་ན་ང་རྒྱལ་ཆེ་ཟེར་ཡ་དེ་བླུན་པོ་རེད་བ། ཁེ་ད། བླུན་པོ་དེ་ཚོ་གིས་ཨ་ནི་ག་རེ་ན་ཕྱི་ནང་གི་ཨ་ནི་ཤེས་བྱའི་ཡོན་ཏན་ལ་སྦྱངས། སྦྱངས་པའི་ཡོན་ཏན་ཅུང་ཟད་ཙམ་ཅིག་ཐོབ་པའི་དེའི་གི་ང་རྒྱལ་བྱས་ནས་ཟེར་བ། ཨ་ནི་སྦྱངས་པའི་ཡོན་ཏན་དེ་རང་རྒྱུད་འདུལ་བའི་ཐབས་སུ་ཁྱེར་མ་ཤེས་པ་ཟེར། ཨ་ནི་ང་རྒྱལ་ཟེར་བ། སོ་སོ་གི་སེམས་ཁེངས། སྦྱངས་པའི་ཡོན་ཏན་དེ་ཅུང་ཟད་ཙམ་ཅིག་ཐོབ་པའི་གི་དེའི་གི་སེམས་ཁེངས་ནས་ཨ་ནི་ང་རྒྱལ་ཆེན་པོ་གྱུར་ནས་ཨ་ནི་རང་རྒྱུད་མ་རུང་བ་བྱེད་ཀྱི་རེད། ད་དེ་ལས་ལྡོག་སྟེ་མཁས་པ་ཆུང་ན་དུལ་བ་གནས་ཟེར་བ་དེ་རེད་བ། ད་མཁས་པའི་གི་ཨ་ནི་ག་རེ་ཟེར་བ་ན། མཁས་པ་དེ་ཚོ་ཨ་ནི་སྦྱངས་པའི་ཡོན་ཏན། ད་དོན་དག་རེད་བ། སྦྱངས་པའི་ཡོན་ཏན་དེ་ཉིད་རང་རྒྱུད་འདུལ་བའི་ཐབས་སུ་ཁྱེར་ཤེས་པའི་གི་དོན་གྱི་མཁས་པ་རེད་བ། དོན་གྱི་མཁས་པ་དེ་ཚོ་ནི་ཨ་ནི་ག་རེ་ཟེར་བ་ན། ཨ་ནི་རང་ལས་ལྷག་པའི་གི་མཁས་པ་དེ་འདྲའི་གི་ལེགས་བཤད་ཀྱི་ཐོག་ནས་ཨ་ནི་དེ་ཚོ་གི་ཨ་ནི་ག་རེ་ལེགས་བཤད་རྨད་དུ་བྱུང་བ་ལ་ལེགས་བཤད་དུ་མཐོང་ནས་ཨ་ནི་སོ་སོ་ལ་རེད་བ་སེམས་ཁེངས་པའི་ང་རྒྱལ་མེད་པ་དུལ་བར་གནས་ཀྱི་རེད་རེད་བ། དེ་ཟེར་ཡོང་དུས་ག་རེ་རེད་ཟེར་བ་ན། ད་འདི་གི་ཤེས་བྱ་རིག་གནས་ཤེས་པ་ཙམ་དུ་མ་ཡིན་པ་ཞིག་ཨ་ནི་ག་རེ་ཟེར་ན། དོན་གྱི་མཁས་པ་ཡིན་མིན་བལྟ་དགོས་ཀྱི་རེད། དོན་དག་འདི་རེད་བ། ཁོ་དེ་རེད་བ། དེ་ཟེར། ད་དེའི་དཔེ་ལ་ཆ་འདྲ་བ་ཆ་བཞག་ན། ཆུ་ཕྲན་རྟག་ཏུ་སྐུལ་འགྱུར་ཆེ། ད་ཆུ་ཆུང་ཆུང་རྒྱུག་ཆུ་ཆུང་ཆུང་དེ་ཚོ་ཨ་ནི་ཁ་བྱང་སྐད་ཆེན་པོའི་ཐོག་ནས་མར་འབབ་འགྲོ་གི་རེད། ཨ་ནི་རྒྱ་མཚོ་ལ་སོགས་པའི་ཆུ་བོ་ཆེན་པོ་དེ་ཚོ་ཨ་ནི་ག་རེ་ཡོད་ཟེར་ན། འབབ་སོང་དུས་ཨ་ནི་ད་ལྟ་གཡོ་འགུལ་མེད་པ་ལྟ་བུའི་སྒོ་ནས་རེད་བ། ལྷང་ལྷང་ཅིག་མར་འབབ་འགྲོ་འོང་དུས་ཨ་ནི་ཁོ་ཆུ་སྒྲ་ཡོད་མ་རེད་ཟེར་བ། འོ་དེ་ནང་བཞིན་གྱི་ད་བླུན་པོ་ཟེར་བ་དེ་ཆུ་ཆུང་ཆུང་ར། ཆུ་ཆུང་ཆུང་དེ་སྐད་ཆེན་པོ་འདུག་བ། དེ་ནང་བཞིན་ཨ་ནི་ག་རེ་ཡོད་ཟེར་བ་ན། ད་བླུན་པོ་དང་ཨ་ནི་ག་རེ་ཡོད་ཟེར་ན་ཆུ་ཕྲན་གཉིས་དཔེ་སྦྱར། རྒྱ་མཚོ་ཆེན་པོ་དང་ཨ་ནི་ག་རེ་ཡོད་ཟེར་ན་མཁས་པ་གཉིས་དཔེ་སྦྱར། ཨ་ནི་ཆུ་ཕྲན་དེ་སྐུལ་འགྱུར་ཆེ་བ་ནང་བཞིན་བླུན་པོ་དེ་དག་ང་རྒྱལ་ཆེ་བ་ཡོད་རེད། ཨ་ནི་རྒྱ་མཚོ་དང་རྒྱུག་ཆུ་ཆེན་པོ་དེ་ཚོ་འབབ་འོང་དུས་ཨ་ནི་སྒྲ་མེད་པ་ནང་བཞིན་མཁས་པ་ཆེན་པོ་དེ་ཚོ་ཨ་ནི་ང་རྒྱལ་ལ་སོགས་པ་ཡོད་མ་རེད་ཟེར་བ། ང་རྒྱལ་དང་གཞན་ལ་མཐོང་ཆུང་དང་ཁྱད་གསོད་དེ་འདྲ་བྱེད་ཀྱི་མ་རེད། དེ་ཟེར་ཡོང་དུས་ད་དོན་དམ་པ་མཁས་པ་ཡིན་མིན་ཟེར་བ་དེ་ག་རེ་རེད་ཟེར་ན། ཤེས་བྱ་ཡོན་ཏན་ཤེས་པ་ཙམ་དུ་མ་ཡིན་པ་ཟེར། ཨ་ནི་གང་སྦྱངས་པའི་གི་ཨ་ནི་ག་རེ་ཡོན་ཏན་དེ་རང་རྒྱུད་འདུལ་བའི་ཐབས་སུ་འགྲོ་ཤེས་པ་ཁྱེར་ཤེས་པའི་དེ་འདྲའི་གི་གང་ཟག་ཅིག་ཡོད་པ་ཡིན་ན། ཨ་ནི་ག་རེ་དེ་ལ་མཁས་པ་ལབ་དགོས་རེད་ཟེར། དེ་ལ་ད་རེད་བ། མཁས་པ་དང་བླུན་པོ་གཉིས་ཞིབ་བསྡུར་བྱས་ནས་ཨ་ནི་ག་རེ་ཟེར་ན། མཁས་པ་ཟེར་བ་དེ་ད་དོན་དམ་ལ་མཁས་པ་ཟེར་བ་ནི་དེ་ལ་ལབ་དགོས་རེད་ཟེར་བ་དེ་རེད་བ། ད་འདི་ང་ཚོས་འདི་ཡིན་ས་རེད། དཔེར་ན་རྗེ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་ན། རིན་པོ་ཆེ་གཏམ་གྱི་སྦྱོར་བའི་ནང་ལ་ད་ལྟ་འདི་ཡོད་རེད་བ། ནང་བྱན་ཚུད་པའི་བཀའ་དང་གཞུང་ལུགས་ག་རེ། བཀའ་བསྟན་གཞུང་ལུགས་ཡིན་ན་ཅིག་རེད་བ། བཀའ་བསྟན་གཞུང་ལུགས་ལ་དམ་པར་ཨ་ནི་ག་རེ་སྤྱོད་དུ་བྱ་ལ་མཁས་པ་ཟེར། ད་ཨ་ནི་ལྷག་མ་ག་རེ་ཡོད་ཟེར་ན། ནེ་ཙོ་འདོམ་པ་དང་ཨ་ནི་ཆུ་མིག་ཁྲོན་པ། རི་མོ་མར་གནས་ཤིང་ཟེར། རི་མོ་མར་གནས་ཤིང་ཅི་འགྱུར་ཞེ་ན། མཁས་པའི་ཚོགས་རྣམས་ཀྱིས། གཞུང་རྣམས་ཉམས་ལེན་བྱེད་ཅིང་ཙམ་གྱིས་རོ་ཟེར་ནས་འདུག་ད་དེ་མཁས་པ་ཡིན་མིན་ཟེར་བ་དེ་དོན་དག་ལ་ཉམས་སུ་ལེན་མི་ལེན་ལ་ལྟ་གི་རེད། ཤེས་རྒྱུ་ཡོད་པ་ཡིན་ན་ཡང་ཉམས་སུ་མི་ལེན་མཁན་གྱི་བ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་ཟེར་ན། ནེ་ཙོ་འདོམ་པ་ལྟ་བུ་དང་ཨ་ནི་ཆུ་མིག་ཁྲོན་པ། ཆུ་མེད་པའི་ཁྲོན་པ་ཟེར་བ་ཅིག་ཁྲོན་པ་ཡོད་པ་ཡིན་ན་ཡང་ཆུ་མེད་ཡང་ད་དེ་སྐོམ་གདུང་སེལ་བའི་ནུས་པ་ཡོད་པ་མ་རེད། དེ་ནང་བཞིན་སྲིད། དེ་ག་ནང་བཞིན་རི་མོ་བྲིས་པའི་མར་མེ། རི་མོ་བྲིས་པའི་མར་མེ་ཟེར་བ་དེ་ཁོ་མར་མེ་གཟུགས་བརྙན་ཙམ་ཅིག་མ་གཏོགས་ཁོ་གི་ཨ་ནི་མུན་པ་སེལ་བའི་ནུས་པ་ཡོད་མ་རེད། འོ་དེ་ནང་བཞིན་གྱི་ཅིག་ཤེས་པ་ཡིན་ན་ཡང་ཉམས་སུ་མ་བླངས་པ་ཡིན་ན་ད་གཞན་ལ་ཕན་ཐོགས་མ་རེད། གཙོ་བོ་དེ་འདྲ་འདྲ་བ་ཅིག་རེད་བྱ་བ། འོ་དེ་གཅིག་སྲིད། ད་དེ་ནི་ལེགས་བཤད་ལྔ་པ་དེ་འདི་རེད་བ། ང་ཚོ་ངན་སྤྱོད་བརྟག་པ་ཟེར་བ། ལེགས་བཤད་ལྔ་པ་དེ་ལ་ད་རབ་བྱེད་དེ་ལ་ངན་སྤྱོད་བརྟག་པ་ཟེར། ཧ་ཅང་གཡོ་སྒྱུ་ཆེ་དྲགས་ན་རེ་ཞིག་གྲུབ་ཀྱང་ཐ་མ་སླར་ལོག་འོང་སྟེ། རེད་བ། ད་གཙོ་བོ་དེ་ག་རེ་རེད་ཟེར་ན། གཡོ་སྒྱུ་མང་དྲགས་ཡོད་མ་རེད་ཟེར་བ། ཨ་ནི་གཡོ་སྒྱུ་དེ་ཨ་ནི་ག་རེ། ཚོད་འཛིན་ཤེས་པ་ཅིག་དགོས་རེད་མ་གཏོགས་ཧ་ཅང་གཡོ་སྒྱུ་ཆེ་དྲགས་པ་ཡིན་ན་ཨ་ནི་ཐ་མ་རང་ཉིད་བརླག་པའམ་ཐ་མ་རང་ཉིད་ཕུང་གི་རེད་ཟེར་བ། དེ་རེད་བ། ཧ་ཅང་གཡོ་སྒྱུ་ཆེ་དྲགས་ན། ད་གཡོ་སྒྱུ་ཟེར་བ་དེ་གཞན་མགོ་སྐོར་བའི་གི་ཨ་ནི་ཐབས་ཇུས་ཀྱི་ད་བསམ་བློ་སྐོར་སྟངས་འདྲ་བོ་དེ་ལ་གཡོ་སྒྱུ་ལབ་དགོས་ར། སྤྱིར་བཏང་གཡོ་སྒྱུ་ལབ་འོང་དུས་གཡོ་ཟེར་བ་དེ་ག་རེ། སོ་སོ་གི་ཨ་ནི་སྐྱོན་སྦས་པ། ཨ་ནི་སྒྱུ་ལབ་འོང་དུས་སོ་སོ་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་མདོག་ཟེར་མི་ལ་ཕར་འུད་སྒྲོག་བྱས་ནས་མི་ལ་མགོ་སྐོར་བཏང་གི་ད་བསམ་བློ་དེ་རེད་བ། འོ་དེ་ལ་གཡོ་སྒྱུ་ལབ་དགོས་ར་བ། དེ་འདྲའི་གི་གཡོ་སྒྱུ་ཆེ་དྲགས་ན། ད་ར་ད་དྲགས་གང་ས་དྲགས་ཟེར་བ་དེ་ཁ་ཅང་མང་པོ་སྐད་ཀྱང་ཁ་ཅང་ཚད་མཐོན་པོ་སྐད་ཀྱང་འདྲ་བོ་དེ་རེད་བ། ཆེ་དྲགས་ན། རེ་ཞིག་གྲུབ་ཀྱང་ཐ་མ་ལ། རེ་ཞིག་ཟེར་ཡ་དེ་གནས་སྐབས་ཤིག་ལ་བ་ར། གནས་སྐབས་ཤིག་ལ་ཨ་ནི་སོ་སོ་གི་དོན་བྱ་བ་ག་རེ་ཡིན་ན་ཅིག་གྲུབ་སྲིད་པ་ཅིག་རེད་ཟེར་བ། རེ་ཞིག་ཟེར་བ་བྱ་བ་ཆུང་ཙག་ཟེར་བ། གྲུབ་ཀྱང་ཟེར་བ། ཀྱང་ཟེར་བ་འདི་ད་ཁོ་ག་རེ་རེད་ཟེར་བ་ན་རེ་ཞིག་གྲུབ་ཀྱི་རེད་དེ་ཡིན་ན་ཡང་ཐ་མ་བརླག་གི་རེད་ཟེར་བ་ཅིག་རེད་བ། ཞུས་པ་རེད་བ། ཐ་མ་བརླག་ཐ་མ་བརླག་པ་ཟེར་བ་དེ་ཨ་ནི་རྗེས་མ་ཨ་ནི་སོ་སོ་ལ་ངེས་པར་དུ་ཨ་ནི་བརླག་གི་རེད། ད་དེ་དཔེ་རྒྱག་ཡོང་དུས་ག་རེ་ཡང་ན་ཟིལ་པ་དཀར་པོའི་གོང་བུ་ཡིས། ལོ་ཏོག་སོ་ཐར་རེད་བ་གཞན་གྱིས་སྲེག་ད་དཔེར་ན་སྔོན་ལ་ཞིང་ཁ་རྒྱུ་ལ་ཨ་ནི་གོང་བུ་རྒྱུ་བ་ཟེར། ད་དེ་རྩྭ་རྒྱུ་སྤོ་མི་ནི་སྐབས་སུ་ལ་ཨ་ནི་ཞིང་པ་དེ་གཡོ་སྒྱུ་གིས་ཁོ་རང་གིས་ད་ཤིང་གྲོ་བ་བཟོ་འོང་དུས་ཟིལ་པ་དེ་རྙེད་པ་འདུག་དེ་རྙེད་ནས་ད་ཁོ་གོང་བུ་དེ་ལ་བཀབ་ནས་གཞན་གྱི་ཞིང་ཁའི་ནང་ལ་བཏང་བཞག་འོང་དུས་ཨ་ནི། གཞན་གྱི་ཞིང་པ་དེ་ཚོ་གིས་ད་ཞིང་ཁའི་ནང་ལ་ཟིལ་སླེབས་ཤག་ཟེར་མི་མང་ཆེ་བ་དེ་བྲོས་སོང་བ་ད། བྲོས་ནས་ད་ཁོ་དེ་གོང་བུ་དེ་གིས་ད་གནས་སྐབས་ཆེན་པོ་ཁོ་གཞན་གྱི་ལོ་ཏོག་མང་པོ་ཟ་ར་དེ་ཡིན་ན་ཡང་མཐའ་མ་ལ་མི་གཞན་གྱིས་ཧ་གོ་ནས། ཨ་ནི་གཞན་གྱིས་ཧ་གོ་ནས་གོང་བུ་དེ་ལ་རྡོ་དང་རྒྱུག་པ་གཞུས་ནས་ད་གོང་བུ་དེ་བསད་བཞག་རེད་བ། ཁོ་དེ་ནང་བཞིན་ད་འདིར་གོང་རེད་བ། ཟིལ་པ་དཀར་པོའི་གོང་བུ་ཡིས། ལོ་ཏོག་སོ་ཐར་གཞན་གྱིས་སྲེག་ད་འདི་ལ་ང་ཚོ་སོ་ཐར་ལབ་འདོད་དེ་གཅིག་འདུག་རེད་བ། ཅི་ལྟར་ཟེར་ན་ལོ་ཏོག་ཟས་ཐར་གཞན་གྱིས་སྲེག་ཟེར་བ་རེད་བ། འདས་ཚིག་བྲིས་བྱས་པ་ཡིན་ན། རེད་བ། ཟོས་པའི་མཐའ་ལ། ལོ་ཏོག་ཟས་པའི་མཐའ་ལ་རེད་བ། འདས་ཚིག་བྲིས་པ་ཡིན་ན་འགྲིག་པ་འདྲ་བོ་ཞིག་རེད་ཟེར་བ། ལོ་ཏོག་ཟས་ཐར་གཞན་གྱིས་སྲེག་གཞན་ཟེར་བ་དེ་ཞིང་པ་དེ་ཚོ་ཧ་གོ་ནས་ཨ་ནི་ག་རེ་ཡ་ཟེར་ན་གཞན་དག་རྣམས་ཀྱིས་བསད་བཞག་པ་རེད། ད་དེ་ཐ་མ་བརླག་པའི་སྐད་ཆ་རེད་བ། དེ་སྲིད། ད་དེ་ནས་ཤོ་ལོ་ཀ་དྲུག་པ་དེ་རེད་བ། ཤོ་ལོ་ཀ་དྲུག་པ་དེ་ག་རེ་རེད་ཟེར་བ་ཡིན་ན་རང་བཞིན་བརྟག་པ་ཟེར་བ། རང་བཞིན་བརྟག་པ། ད་རང་བཞིན་བརྟག་པ་འདི་ག་རེ་རེད་ཟེར་ན་བདག་ཉིད་ཀུན་ཏུ་བཀོལ་གྱུར་ན། དེའི་བྱ་བ་ཤེས་པ་དཀོན། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ཉིད་བརྟག་ན་མེ་ལོང་དགོས། ད་དཔེར་ན་འདི་འདྲ་རེད་བ་ད། བདག་ཉིད་ཀུན་ཏུ་བཀོལ་གྱུར་ན། གཞན་གྱི་བྱ་བ་ཤེས་པ་དཀོན་ཟེར་བ། དཔེར་ན་ཆ་བཞག་ན་ང་ཚོ་དཔོན་གནས་དང་བ་ད་དཔོན་པོ་ཟེར་བ་དེ་ང་ཚོ་འགོ་ཁྲིད་རེད་བ་ད། མི་མང་གི་སྣེ་ཁྲིད་མཁན་དེ་ལ་དཔོན་པོ་ལབ་དགོས་རེད་བ། འོ་དེ་འདྲའི་གི་བཀོལ་ནས་མི་གཞན་གྱིས་གི་ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཁོ་གཅིག་རྒྱུ་ནོར་དཔལ་འབྱོར་དང་དེ་འདྲའི་གི་ཅིག་འགྲོ་སོང་གི་བཏང་ནས་ད་སོ་སོ་གི་འགོ་འདྲེན་འདྲ་བོ་བཅུག་ནས་དེ་འདྲའི་གི་དཔོན་པོ་དེ་འདྲའི་བཀོལ་བཞག་མཁན་ཅིག་ཡོད་རེད་བ། འོ་དེ་འདྲའི་གི་དཔོན་པོ་བཀོལ་བ་ཡིན་ན་ཡང་ཁོ་དཔོན་པོ་གི་བྱ་བ་བྱེད་པ་རེད་བ། དཔོན་པོ་གི་བྱ་བ་དེ་ག་རེ་རེད་ཟེར་ཡ་ན་ད་ཅིག་ཆོས་ཕྱོགས་ཀྱི་དཔོན་པོ་ཡོད་རེད། སྲིད་ཕྱོགས་ཀྱི་དཔོན་པོ་ཡོད་རེད། ཆོས་ཕྱོགས་ཀྱི་བྱ་བ་ན་ཆོས་ལུགས་སྒྲུབ་སྟངས། ཨ་ནི་སྲིད་འདྲ་བ་ན་ཆབ་སྲིད་སྐྱོང་སྟངས། ད་ཆབ་སྲིད་སྐྱོང་སྟངས་འདྲ་བ་ཆ་བཞག་པ་ཡིན་ན་ད་ཅིག་ངན་པ་ཚར་གཅོད་དང་བཟང་པོ་རྗེས་སུ་འཛིན་པའི་གི་དཔོན་པོ་གི་ཨ་ནི་ག་རེ་རེད་ཟེར་ན་ལས་བྱ་བ་དེ་ཤེས་པ་ཧ་ཅང་དཀོན་པོ་ཡོད་རེད་ཟེར། བཀོལ་གྱུར་ན། ད་དཔེར་ན་ཆ་བཞག་ན་གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ཉིད་བརྟག་ན་མེ་ལོང་དགོས། ད་དཔེར་ན་གཞན་གྱིས་གི་ད་ལྟ་གདོང་པ་ལ་ཅིག་ག་རེ་ཡོད་ཟེར་བ་ན་ད་ཅིག་སྐྱོན་ཆ་རེད་བ། མི་ལེགས་པ་འདྲ་བོ་ཅིག་ག་རེ་ཡོད་བ་ན་དེ་ཚོ་ཁོ་ཕར་མཐོང་ཡག་གི་ཁ་ཐུག་ཁ་ཐུག་མཐོང་ཡག་གི་ད་མིག་གཉིས་ཡོད་རེད། དེ་ཡིན་ན་ཡང་རང་ཉིད་ཀྱི་གདོང་པ་ལ་ཨ་ནི་ནག་ནོག་དང་དྲི་མ་ལ་སོགས་པ་ག་རེ་ཡོད་མེད་ཀྱི་ལྟ་བ་ལ་ཨ་ནི་དང་པོ་མེ་ལོང་འཚོལ་དགོས་ཀྱི་འདུག་བ། སོ་དེ་ནང་བཞིན་དེ་ལའང་དེ་ད་དོན་དག་རྡོག་རྡོག་ག་རེ་ཤེས་དགོས་ཟེར་ན་མི་ཁ་ཤས་ཀྱིས་ད་ཅིག་དཔོན་པོ་འདྲ་བོ་ད་སུ་ཡིན་ན་ཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་མཁན་ཅིག་འདུག་བ། དེ་འདྲའི་ལབ་མཁན་དེ་གལ་སྲིད་ཁོ་རང་གིས་ཨ་ནི་དེ་འགྲིག་གི་མི་འདུག་ཟེར་གི་ལས་གནས་དེ་ལ་བཞག་པ་ཡིན་ན་ལས་གནས་དེ་བཞེས་ཤེས་པ་ཧ་ཅང་དཀའ་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་གཞན་ལ་ད་ཕར་བཤད་ཡ་ད་ཁ་བདེ་པོ་འདྲ་བོ་ཅིག་བཤད་ན་ལས་སླ་པོ་རེད། ཡིན་ན་ཡང་སོ་སོ་ལ་ད་ལྟ་བཤལ་མེ་ལོང་ནང་བཞིན་ཉམས་མྱོང་དེ་མེད་པ་ཡིན་ཙང་ལབ་དགོས་རེད་བ། མེ་ལོང་དགོས་ཀྱི་རེད་ལབ་འོང་དུས་མེ་ལོང་ར་སོ་སོ་གི་ད་ཅིག་ཉམས་སུ་མྱོང་ཤེས་རེད་བ། ད་ཉམས་མྱོང་དེ་མེ་ལོང་ལ་དཔེ་སྦྱར་བ་རེད་བ། ད་སོ་སོ་གི་ད་འཇོན་ཐང་དེ་ཡོད་མེད་ཟེར་བ་དེ་སོ་སོ་ལ་ཉམས་མྱོང་འདུག་མི་འདུག་འོ་དེ་འཚོལ་དགོས་ཀྱི་རེད་ལབ་བ་ད་རེད་བ། རང་ཉིད་བརྟག་ན་མེ་ལོང་དགོས། འོ་དེ་འདྲ་ཅིག་རེད་བཞག་པ། ད་དེ་རིང་ང་ཚོ་གསུམ་འདྲ་བོ་ཅིག་ད་ཚིག་རྐང་རེད་བ། ད་ཤོ་ལོ་ཀ་གསུམ་འདྲ་བོ་ཅིག་རེད་བཞག་ད་ཤོ་ལོ་ཀ་གསུམ་འདྲ་བོ་ཅིག་ཞུ། ད་དེ་ནས་ཤོ་ལོ་ཀ་གསུམ་པོ་དེ་གི་ད་ནང་དོན་རྡོག་རྡོག་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་ང་ཚོ་འདིའི་སྒང་ནས་ཁ་སང་ང་ཚོ་གསུམ་འདྲ་བོ་རེད་བ། ད་དེ་ཡན་ཆོད་དེ་ལ་ང་ཚོ་ག་རེ་འགྲོ་ཟེར་ན་ས་སྐྱ་ལེགས་བཤད་འདྲ་བོ་ཆ་བཞག་ན་ད་རབ་བྱེད་དགུ་ཡོད་རེད་བ། རབ་བྱེད་དགུའི་ནང་ནས་ད་རབ་བྱེད་དྲུག་རེད་བ། སྤྱིར་བཏང་ད་རབ་བྱེད་ནང་ནས་ཤོ་ལོ་ཀ་མང་པོ་མང་པོ་ཡོད་རེད། དེའི་ནང་ནས་ད་རབ་བྱེད་ནང་ནས་ཤོ་ལོ་ཀ་དེ་གལ་ཆེན་པོ་འདྲ་བོ་དེ་དེ་ཚོ་ཚུར་བཏུས་ནས་ཨ་ནི་ག་རེ་ཡོད་ཟེར་ན་ད་སློབ་ཚན་ནང་བཞག་བཞག་འགྲོ་གི་རེད་འདུག་བ། དེ་བཞིན་དུ་ད་དེ་ཡན་ཆོད་དེ་ལ་ང་ཚོ་ག་རེ་ཡོད་ཟེར་ན་རབ་བྱེད་དྲུག་འགྲོ་རེད། ཁ་སང་གསུམ་འགྲོ་རེད། དེ་རིང་གསུམ་འགྲོ་རེད། ཁ་སང་གསུམ་པོ་དེ་ག་རེ་རེད་ཟེར་ན་མཁས་པ་བརྟག་པ་ཟེར། ཨ་ནི་ག་རེ་ན་ཡ་རབས་བརྟག་པ་ཟེར། ཨ་ནི་བླུན་པོ་བརྟག་པ་ཟེར་བ། དེ་བཞིན་ད་དེ་རིང་ག་རེ་རེད་ཟེར་བ་ན་པད་མར་བརྟག་པ་ཟེར། ཨ་ནི་ངན་སྤྱོད་བརྟག་པ་ཟེར། ཨ་ནི་རང་གཤིས་བརྟག་པ་ཟེར་གསུམ་འགྲོ་རེད་བ། འོ་དེ་འདྲ་ཞིག་ཡིན། ད་དེ་བཞིན་དུ་ད་ང་ཚོ་འདི་འདྲ་ཟེར་ཡོང་དུས། ཡོན་ཏན་མཆོག་རྣམས་ང་རྒྱལ་ཆེ། མཁས་པར་གྱུར་རྣམས་དུལ་བར་གནས། ཆུ་ཕྲན་ལྟར་དུ་བཀོད་ཡོད་ཅེས་དེ་བཞིན་དུ་བ་དེའི་ནང་ན་དཀའ་ལས་ཁག་འདྲ་བོ་ཞིག་ད་ད་ལྟ་ང་ཚོ་འདི་ཟིན་ན་འགྲིག་ས་རེད་བ། ད་ལྟ་འདི་ཚོ་མར་བསྒྱུར་ཤོད། ཨ་ནི་གཞུག་མ་ད་ང་ཚོ་ག་རེ་ཡོད་ཟེར་ན་ལེགས་བཤད་འདིའི་ནང་ནས་ཨ་ནི་ཚིག་གོ་དཀའ་འདྲ་བོ་དང་ཨ་ནི་ཅིག་གལ་ཆེན་པོ་འདྲ་བོ་དེ་ཚོ་ཨ་ནི་ཚུར་བཏུས་ནས་ཨ་ནི་དེ་ལ་འགྲེལ་བཤད་འདྲ་བོ་ཅིག་རྒྱག་གི་རྒྱག་གི་ཟེར་ནས་ཨ་ནི་དཔེར་བརྗོད་ག་བ། འོ་དེ་འདྲ་འདྲ་བོ་བྱས་ན་ཡག་པོ་ཡོད་ས་རེད་དྲན་དྲན་འདྲ་བོ་ཅིག་འདུག་རེད་བ། དེ་ཟེར་ན་ད་ངས་ཁ་སང་བྲིས་བཞག་རྒྱུ་དང་དེ་རིང་བྲིས་བཞག་རྒྱུ་ད་མང་པོ་ཞེ་དྲག་ཡོད་མ་རེད། ཤོ་ལོ་ཀ་བཟོ་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་བཟོ་འམ་དེ་ཡིག་ཐོག་ལ་ཕབ། ཡིག་ཐོག་ལ་ཕབ་ཚར་སོང་ན་ཨ་ནི་མར་ཐེངས་མ་ཁ་ཤས་ཀྱིས་ཀློག་རེད་བ། དོན་དག་ཨེ་ཤེས་མི་ཤེས་ལྟ་རོགས་ཟེར་རེད་བ། ད་དོན་དག་མ་ཤེས་ན་ཨ་ནི་ཤེས་ཤེས་ཐབས་ལམ་དེ་ལ་ག་རེ་ཡོད་ཟེར་བ་ཡིན་ན་ད་སོ་སོ་གིས་ཤེས་ན་ཤེས་རེད། མ་ཤེས་ན་ཨ་ནི་སོ་སོ་གི་གཡས་གཡོན་ལ་སོ་སོ་སློབ་ཕྲུག་ཡིན་ན་འདྲ་སོ་སོ་རྒན་ཡིན་ན་འདྲ་དྲི་ས་ཡོད་རེད་བ། དེ་ཚོ་ངེས་པར་དུ་ཁྲིད་ནས་ཡིན་གཅིག་མིན་གཅིག་དོན་དག་དེ་ཤེས་པ་ཟེར། ཚིག་ཀློག་ཤེས་པ་ཟེར། ཡིན་གཅིག་མིན་གཅིག་ཨ་ནི་ཡིག་ཐོག་ཏུ་ཕབ་རོགས་ཟེར་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། འོ་དེ་འདྲ་ཅིག་རེད་ཤག་ཚིག་ཚིག་ཡོད་རེད་པས། འོ་དེ་འདྲ་ཅིག་རེད་ཤག་ད་ང་ཚོ་འདི་ནས་མར་བཤད་པ་ཡིན་ན། འདི་ཅིག་ལྟ་དགོས་རེད་བ། རེ་ཞིག་འགྲོ་ཀྱང་ཐ་མ་ལ་ཟེར་བ། འོ་དེ་རེད། ད་ང་ཚོ་ཡོན་ཏན་ཟེར་བ་ཅིག་ད་ང་ཚོ་འདི་ནས་མར་འགྲོ་ཆ་བཞག་ན་ང་ཚོ་འདི་འདྲ་འགྲོ་རེད་བ། ཡོན་ཏན་ཟེར་རེད་བ། ད་ང་ཚོ་ཡོང་རྒྱུ་ཡང་ཞིབ་ཚགས་ཅིག་འགྲོ་བ་ཡིན་ན་འགྲོ་ཡ་ཡོད་རེད་བ། ད་ད་རེས་ང་ཚོ་ག་རེ་ཟེར་ཁོ་ནང་དོན་བཤད་རེད་མ་གཏོགས་ཡང་དེ་ཁོ་ཚིག་ད་ང་ཚོ་ཚིག་རྒྱག་ཡོང་དུས་ཡོན་ཏན་དང་ང་རྒྱལ་ཟེར་བ་དང་ཁྱད་པར་ཆོས་པ་ཟེར་དུལ་བ་ཟེར་བ་ཡོད་རེད་བ། འོ་དེ་དང་དོན་འདྲ་བ་དང་ཨ་ནི་སྒྲ་འདྲ་བ་དང་དོན་འདྲ་བ་དེ་ཚོ་སྦྱང་དགོས་རེད་བ། ཡོན་ཏན་ཟེར་རེད་བ། ཨ་ནི་མཁས་པ་ཟེར་ད་རེད་བ། ང་རྒྱལ་ཟེར་མཁས་པ་ཟེར་དུལ་བ་ཟེར་ཨ་ནི་ད་ཀུ་ཅོ་ཟེར་བ་དེ་དང་ཅ་ཅོ་ཟེར་བ་དེ་གཅིག་པ་རེད་བ། རེད། ད་ཡོན་ཏན་ཟེར་བ་དེ་ག་རེ་ཟེར་ན་ང་ཚོ་ཤེས་བྱ་ཡོན་ཏན་ལ་སྦྱངས་ནས་རེད་བ། ཨ་ནི་གོམས་གཤིས་ཡོད་པའི་བློ་ཡོད་པ་ཞིག་ལ་ཡོན་ཏན། ད་སྤྱིར་བཏང་ནས་ཡོན་ཏན་ཟེར་བ་དེ་སྐབས་ཐོག་ལ་འདྲ་མ་འདྲ་གོ་བ་ཡོད་རེད། ང་ཚོ་ཚད་མ་རྣམ་འགྲེལ་གནས་སྐབས་སུ་ལ་ཨ་ནི་ང་ཆོས་དེའི་ཁྱད་ཆོས་ལ་ཡོན་ཏན་ཟེར་བ་ལ་ཅེས་དང་། ཡོན་ཏན་ཟེར་བ་དེ་མི་གཞན་ལས་ཁྱད་པར་དུ་འཕགས་པའི་ནུས་པ་དེ་ཚོ་ལ་ཡོན་ཏན་ཟེར་བ་དེ། ད་ཡོན་ཏན་གྱི་ཆ་ནས་མང་པོ་བཤད་པ་ད་ཐེངས་རེ། ད་དུས་ཚོད་དེ་འདྲ་ཡིན་ཙང་རེད། ཨ་ནི་ད་ལྟ་ངས་ཞུས་པ་ནང་བཞིན་གྱི་ད་ཡིན་གཅིག་མིན་གཅིག་འདི་ཐེངས་མ་ཁ་ཤས་ཀྱིས་ཀློག་རེད་བ། དོན་དག་ཨེ་ཤེས། ད་དེ་ཀློག་ཚར་སོང་ན་ཡིན་གཅིག་མིན་གཅིག་ཡོད་ནི་ག་རེ་ཡོད་ཟེར་ན། ཡིག་ཐོག་ལ་མར་ཕབ་ནས་བྲིས་རོགས་ཟེར་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན།